ལྷའི་སྐོར་ཆ་བཞག་ན་ཕལ་ཆེར་ང་ཨེག་སི་པར་ཊི་རེད་ལབ་ཐུབ་ཀྱི་རེད། ག་རེ་ཟེར་ན་ང་ཆུང་ཆུང་སྒང་ནས་གནས་ཆུང་དང་ཨེ་ནི་གང་གཏོང་དང་ཅི་འདི་ཚོ་སྤྲད་ཆུང་ཆུང་སྒང་ནས་ངས་དེ་ག་ལ་འབྲེལ་བ་འཇོག་རེད། གི་རྒྱུས་ཡོད་རེད། ད་ག་ད་ཡ་མཚར་པོ་གཅིག་དེ། ངའི་མི་ཚེ་ནང་གི་གཅིག་རྙོག་དྲ་ཚ་པོ་དེ་འདྲ་དང་དེ་འདྲ་མང་པོ་ཅིག་གནས་ཆུང་དང་ཁོ་ཚོ་གི་སྐད་ཆ་དྲིས་ཡོད། ཐག་གཅོད་ང་རང་བྱེད་ཀྱི་རེད། སྐད་ཆ་དྲིས་ཡོད། བསམ་འཆར་སོ་སོ་བསྡུས་བྱས། བྱས་ན་ཕལ་ཆེར་སྤྱི་ལོ་1950། ཕལ་ཆེར་54། 55་མ་རེད་པ་ཡིན་ན་དེ་འདྲ་ཅིག་ལ་ཡ། མི་གནས་ཆུང་ལུང་གཅིག་ལ་ཡ། ཨེ་ནི། ཆུ་ཤེལ་ནོར་བུའི་འོད་སྣང་དེ་ནུབ་ནས་གསལ་བའི་དུས་ཡིན་ནོ་ཟེར་ཅིག་ལུང་བསྟན་བརྒྱབ་ཡོད་ད། ད་རྒྱལ་བ་རིན་པོ་ཆེ་ལ་ཡ་ཆུ་ཤེལ་ནོར་བུ་ཟེར་ནས་ལབ་ཀྱི་ཡོད་རེད། ཆུ་ཤེལ་ནོར་བུའི་འོད་དེ་ནུབ་ནས་ཤར་ཡོང་གི་རེད་ཟེར་བཤད་ཡོད་རེད། དེ་དུས་ང་ཚོ་ལྷ་ས་ཡ་ད་ཅིག་གནས་ཚུལ་དེ་ཏོག་ཙམ་ཉེན་ཁ་རུ་ཅིག་དང་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ཡིན་ནའི་ད་ག་ཅིག་ད་ཛ་དྲག་རང་ཡོད་མ་རེད་པ་ཅིག་ལབ་ཡོད་རེད། ད་དེ་ནས་ཕལ་ཆེར་58ལོ་རེད། ད་59ཟིང་ཟིང་ཡ་དེ་རེད་པས། ད་ཁྲིད་དང་ལས་སོང་ད་ཛ་དྲག་ཞིག་ཆགས་བསྡད་པ་རེད། དེ་དུས་ཡ་གནས་ཆུང་ལུང་རྒྱབ་ཡ་ཅིག་ལ་ཡ་ཨེ་ནི། དེ། རབ་མེད་པའི་ཆུ་བོ་ཆེན་པོ་ལ། ད་ཁྱེད་རང་ཤེས་ཀྱི་རེད་པ།